ཕྱོགས་བཅུའི་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། རྣམ་པ་ཚང་མ་ལ། གུས་པ་སྨན་པ་ཏཱ་ར་ངོས་ནས་ཚང་མ་ལ་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་བརྙན་ཐུང་འདི་ད་ང་ཚོ་དྲ་གྲོགས་མང་པོ་གཅིག་གིས་ཟུར་དུ་རེ་བ་དང་འབོད་སྐུལ་ཞུས་པ་ནང་བཞིན་ང་རང་གི་ཉམས་མྱོང་གི་ཐོག་ནས་ཨ་ནི་ག་ལ་གང་འཚམ་ཞིག་ཕན་ཐོགས་ཡོང་བསྡད་ཀྱི་འདུག། འདི་སོང་ཙང་ཨ་ནི་དྲ་གྲོགས་མང་པོ་གཅིག་གིས་པལ་པི་ཊེ་ཤན་ལབ་རེད་པ། སྙིང་གཡུག་བསྡད་ཡག། ཨ་ནི་དོན་དག་མེད་པ་ལ་ཞེད་སྣང་དང་དངངས་སྐྲག་ཡོང་ཡག། ཨ་ནི་དེ་དང་ཕྱོགས་མཚུངས་དགོང་དག་མཚན་ལ་གཉིད་མ་ཁུག་ཡག། འོ་འདིའི་རིགས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག། ཨ་ནི་དེ་འདྲ་སོང་ཙང་འདི་འདྲའི་གི་ཐོག་ལ་ཨ་ནི་ལུས་རྩལ། རླུང་སྦྱོང་། སོ་སོའི་ནང་ལ་བསྡད་ནས་ག་རེ་བྱེད་ཡ་ཡོད་རེད། འདི་འདྲའི་ཅིག་སྐུ་མཁྱེན་བཟོས་ནས་བཏང་རོགས་བྱེད་གསུངས་བསྡད་ཀྱི་འདུག། ཨ་ནི་དེ་དང་ཕྱོགས་མཚུངས་ད་ལྟ་སྐབས་སུ་བབ་པ་གོ་ལ་ཧྲིལ་པོ་ལ་རྒྱ་ནག་ཝུ་ཧན་ནས་ཁྱབ་བཞག་པའི་ཨ་ནི་ནད་ཡམས་ཀོ་རོ་ན་བྷའི་རས་ཞེས་པ་འདི་ང་ཚོ་གི་འགྲོ་བ་མི་ལུས་རིན་པོ་ཆེ་གི་གློ་བ་ལ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་འདི་ལ་ཡང་ཕན་ཡག་གི་ལྷན་དུ་ཕན་ཡག་གི་ནི་རླུང་སྦྱོང་ངམ་རྩ་སྦྱོང་འོ་འདི་འདྲའི་ཅིག་ངས་རྣམ་པ་ཚོ་ལ་ལས་སླ་པོ་ཅིག་སྒང་ནས་ཞུ་ཡ་ཡིན། འདི་རྣམ་པ་ཚོས་ཞོགས་ཀས་ཉིན་གུང་དགོང་དག་རབ་ལ་བྱུང་ན་ཐེངས་མ་གསུམ། དེ་མ་བྱུང་ན་དགོང་དག་མ་ཉལ་གོང་ལ་ཚར་གཅིག་བྱེད་ཐུབ་པ་ནི་ཞེ་དྲག་གི་ཕན་ཐོགས་ཡོང་གི་རེད། ད་དང་པོ་འདི་ལ་རླུང་སྦྱོང་། ད་སྤྱིར་བཏང་གི་ཡོ་ག་བཤད་བསྡད་ཀྱི་འདུག། ཡོ་ག་དེ་ད་རྒྱ་གར་གྱི་ཐ་སྙད་ཡིན་གྱི་རེད། གང་ལྟར་ཡང་རླུང་སྦྱོང་དང་རྩ་སྦྱོང་དེ་འདྲའི་བྱེད་པའི་སྐབས་ལ་དེ་ལ་ཡང་རིམ་པ་གཉིས་ད་ཅིག་བཤད་དགོས་ཡ་ཡོད་རེད། གསང་བ་སྔགས་ཀྱི་བརྒྱུད་པའི་སྒང་ནས་རླུང་སྦྱོང་བྱེད་ཡ་ཅིག་དང་། ཨ་ནི་མིའི་ལུས་སེམས་བདེ་ཐང་ཡོང་ཡ་ཆེད་དུ་རླུང་སྦྱོང་རགས་པ་ཅིག་ཕྲ་རགས་གཉིས་སྒང་ནས་བཞག་དགོས་དུས་ཙ་ནས་ད་ལྟ་རླུང་སྦྱོང་ངས་བཤད་ཡ་དེ་སྤྱིར་བཏང་གི་ད་ང་ཚོ་གི་ལུས་ཀྱི་འབྱུང་བ་སྙོམས་ཡག་དང་ལྷག་པར་དུ་སྲོག་འཛིན་གྱི་རླུང་རང་གནས་སུ་གནས་ཡག་དེ་དང་འབྲེལ་བའི་ཨ་ནི་རླུང་སྤྱི་ཡོངས་ཀྱི་སོ་སོའི་གནས་ལ་ཚུལ་བཞིན་དུ་གནས་ཡག་ཚུལ་བཞིན་དུ་ལས་བྱེད་ཡག་འོ་འདི་འདྲའི་གི་ཆེད་དུ་རེད། ཨ་ནི་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་སྙིང་གི་དཀའ་ངལ་ཡོད་པ། གཉིད་མ་ཁུག་མཁན་དཀའ་ངལ་ཡོད་པ། ཨ་ནི་ད་ལྟ་སྐབས་སུ་བབ་པའི་ཀོ་རོ་ན་བྷའི་རས་འདི་ལ་ཨ་ནི་ཅིག་གློ་བ་གི་ནུས་ཤུགས་ཆེ་རུ་བཏང་ཡ་ལ་ཞེ་དྲག་གི་ཕན་ཐོགས་ཡོད་རེད། ད་འདི་རྣམ་པ་ཚོས་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་འདི་མ་བྱས་པའི་སྔོན་ལ་ག་རེ་བསམ་བཏང་བ་ཟེར་ན། ག་དུས་ཡིན་ནའི་ཡོ་ག་ལབ་ཡ་དེ་རྩེད་པའི་སྔོན་ལ་སྐར་མ་2་སྐར་མ་3་གང་རུང་ཅིག་ལུས་སེམས་གཉིས་སྙོམས་པར་བཞག་དགོས་ཀྱི་རེད། ལུས་སེམས་གཉིས་སྙོམས་པར་བཞག་པ་ཡིན་ན་ཨེ་ནི་རླུང་རང་གནས་དུ་ཚུད་ཀྱི་རེད། རླུང་རང་གནས་དུ་ཚུད་དགོས་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཅིག་ཡོ་གའི་ནང་གི་ཨེ་ནི་སྔོན་འགྲོ་གི་ནང་ནས་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ཡོ་ག་ཟེར་དུས་རླུང་གི་ལས་ཀ་བྱེད། རླུང་ཕྲ་རགས་གསུམ་ལ་འགུལ་སྐྱོད་ཟེར་ནའི་རེད། རླུང་ཕྲ་རགས་གསུམ་ལ་ལས་ཀ་བསྐུལ་རང་རང་གི་གནས་སུ་བཞག་ཡག་གི་ཐབས་ཤེས་དེ་ཆགས་ཀྱི་ཡོད་རེད། འདི་སོང་ཙང་སྐར་མ་2-3་ཅིག་ལུས་སེམས་གཉིས། ཨིན་ཇིའི་སྐད་ཞུ་བ་ཡིན་ན་བྷི་ལེང་ཀ། ང་རང་ཚོ་བོད་པ་གི་ཐ་སྙད་ལ་བེད་སྤྱོད་བྱས་པ་ཡིན་ན་ལུང་མ་བསྟན། སེམས་ལ་ལེགས་ཉེས་གང་ཡང་བསམ་བློ་མ་བཏང་བྱས། དབུགས་ལྷོད་ལྷོད་ལྷོད། ལྷོད་ལྷོད་བཏང་བྱས། ད་འདི་འདྲའི་གི་སྐབས་སུ་ཡང་མིན་ན་སངས་རྒྱས་ལ་དམིགས་པ་བྱས་བཞག་ན་འགྲིག་གི་རེད། འོ་དེ་འདྲས། སྐར་མ་2་སྐར་མ་3། ངས་ཕལ་ཆེར་སྐར་མ་1་ཙམ་མ་གཏོགས་བསྡད་ཡོད་མ་རེད། ཨེ་ནི། སྒོམ་རྒྱག་ཡག་དང་། བསྡད་ནས་ཡོ་ག་རྩེ་ཡག་དེ་ཚོ་ཡིན་ཚོ་ནི། ལུས་འདི་དྲང་པོར་བསྡད་དགོས་ཀྱི་ཡོད་རེད། དཔུང་པ་གཉིས་དེ་གཤོག་པ་གཉིས་ཤིག་ཚུར་བརྐྱང་དགོས་ཀྱི་ཡོད་རེད། མཇིང་པ་འདི་གུག་ཙམ་བྱས་འདུག་བསྡད་དགོས་ཀྱི་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་སོང་ཙང་རླུང་དབུ་མ་རྒྱུ་ཡག་ལ་ཁྱད་པར་ཞིག་སྲོག་འཛིན་རླུང་གི་རྒྱུ་ལམ་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་འདུག་བསྡད་ཀྱི་རེད་པ། དེ་ནས་ག་རེ་བྱེད་དགོས་རེད། ད་འདུག་བསྡད་ནས་ཨེ་ནི། སྣ་ཁུང་ནས་དབུགས་ཡར་འཐེན་དགོས་རེད། སྣ་ཁུང་ནས་དབུགས་རིང་པོ་འཐེན་དུས་གློ་བ་དེ་བཤང་འགྲོ་གི་རེད། ཨེ་ནི་འདུག་སེ་བཀག་ ད་དེ་འདྲས་བྱས་པ་རེད། དེ་འདྲས་བྱེད་དུས་ནས་སྣ་ཁུང་ནས་དབུགས་ཡར་འཐེན་དུས། རིང་པོ་འཐེན་བཀག་དེ་དུས་ད་ནི་རླུང་ཡར་འཐེན་དུས་ད་ནི། འབྱུང་བའི་ནུས་པའམ་བདུད་རྩི་འཐེན་གྱི་ཡོད་བསམ་པའི་མོས་པ་བྱེད་དགོས་པ་རེད། འདུག་བཀག་པའི་བརྒྱུད་རིམ་ལ། ཨ་ནི་སེམས་དེ། རང་གི་སྙིང་ལ་དཀའ་ངལ་ཡོད་ན་སྙིང་ལ་ཞོག་གློ་ལ་དཀའ་ངལ་ཡོད་ན་གློ་ལ་ཞོག་འགྲོ་ནི་གཙང་མ་བཟོས་པའི་ཚོར་སྣང་བྱེད་དགོས། ཕིལ་བྱེད་དགོས། ཨ་ནི་མར་གློད། འདུག་གློད་དུས། ཨ་ནི་ནང་ལོགས་ཀྱི། Unnecessary རེད་བ། Negative feels། ཨ་ནི་འབྱུང་བ། ཁོད་མ་སྙོམས་པ་འདི་གྱད་ཁོད་སྙོམས་པ་བཟོས་ཡིན་བསམ་པ་བྱས་ནས་མར་བཏང་ཡིན་བསམ་པ། འདུག་ག་ཚོད་བཀག་ཐུབ་ཐུབ་བཀག་པ་རེད། ག་ཚོད་བཀག་ཐུབ། ད་དང་པོའི་སྐབས་ལ་གོམས་གཤིས་མེད་པ་ཡིན་ན་ལམ་སང་དཀའ་ལས་ཁག་གི་ཟོག་པོ་ལ་རླུང་ནག་སླེབས་ཀྱི་རེད། འདི་མང་པོ་བཀག་མ་དགོས་བྱས་སེ་ཀེན་5 6 10 15་རིམ་པས་རིམ་པས་རིམ་པས་མང་རུ་འགྲོ་ནས་བཀག་ཡ་འབྱོར་བ། འོ་འདི་གོམས་པས་ཨ་ནི་ཆོས་འདི་གང་ཡིན་ནའི་ལས་སླ་པོ་ཆགས་ཀྱི་རེད་ཟེར་ཡོད་རེད་པ། འོ་འདི་ནང་བཞིན་རེད། ལྷག་པར་དུ་ཡོ་ག་རྩ་སྦྱོང་དང་རླུང་སྦྱོང་གི་སྐབས་ལ་ཨ་ནི་སེམས་འདི་ཨ་ནི་སོ་སོ་གི་ག་རེ་བྱེད་པའི་སྐབས་ལ་བརྒྱུད་རིམ་འདི་ལ་འགྲོ་དགོས་ཡ་འདི་ཧང་སང་ཡ་གལ་ཆེན་པོ་ཞིག་དང་། ཨ་ནི་དམིགས་བསལ་གྱི་འདིའི་སྐབས་སུ་ཨ་ནི་བསམ་པ་ལ་སྦྱོར་བ། ཐམས་ཅད་བསམ་པ་དག་ལ་རག་ལས་སོ་ཟེར་ཡ་འདི་ད་འདིའི་སྐབས་སུ་གི་ལས་ཀ་བྱེད་ཡ་ལ་རག་ལས་པ་རེད། ཏུ། སྣ་ཁུང་ནས་དབུགས་ཡར་འཐེན་དུས་ད་ག་དབུགས་ཡར་འཐེན་ལ་དེའི་སྐབས་སུ་བདུད་རྩིའམ་འབྱུང་བའི་ནུས་པ། ད་འབྱུང་བའི་ནུས་པ་ཡིན་པ་རེད་པ། ཁོ་ང་ཚོ་ཨོག་སི་ཇན་ཡར་འཐེན་དགོས་རེད་པ། ཀར་བོན་ཌའི་ཨོག་སི་ཇན་ལབ་དགོས་རེད་པ། སྲོག་རླུང་དེ་ཡར་འཐེན་དགོས་རེད་པ། མར་བཏང་དུས། ད་གཟུགས་པོའི་ནང་ལ་ཡོད་པའི་ཊོག་སིན། Unnecessary air ལབ་དགོས་རེད་པ། དེ་གྱད་མར་བཏོན་གྱི་ཡོད་བསམ་པས། འདི། སྙིང་ལ་ཡོད་ན་ཁྱེད་ན་སྙིང་ནང་ལ་ཡོང་བསམ་བློ་དེ། བཀག་པའི་སྐབས་ལ། སེ་ཀེན་སྐར་ཆ་5 6་སྙིང་ནང་ལ་འཛུལ་ནས་བཀྲུས་པ་ཡིན་བསམ་པའི་མོས་པ་བྱས་ཨ་ནི་མར་བཏོན། གློ་ལ་ཡིན་ན་གློ་ནང་ལ་འཛུལ། གློ་ཚང་མ་བཤང་ཡིན་བསམ་པ་བྱས། ཨ་ནི་མར་བཏོན། འདི་འདྲས་ཟེར་ད། ད། ཞོགས་ཀས་དགོང་དག་ཉིན་གུང་དུས་ཚོད་ངེས་མེད་སྐར་མ་5་སྐར་མ་6་ག་དུས་ནས་འཆར་ཅན་རྩེ་ད། ཞེ་པོ་ཅིག་ཕན་ཐོགས་ཡོང་གི་རེད། དམིགས་བསལ་གྱི་གཉིད་མ་ཁུག་མཁན་ཚོ། ཨ་ནི་གློ་ལ་དཀའ་ངལ་ཡོད་མཁན་ཚོ། ཨ་ནི་སྙིང་གཡུག་བསྡད་མཁན་ཚོ་ལ་ཧང་སང་ཕན་ཐོགས་ཡོད་རེད། ད་འདི་རྣམ་པ་ཚོས་སོ་སོ་རང་ཉིད་ཀྱི་འཚོ་བའི་ནང་ལ་བེད་སྤྱོད་བྱེད་ན་ཉུང་མཐའ་ལ་ཉི་མ་བདུན་བེད་སྤྱོད་གནང་ད། ཉི་མ་དང་པོ་གཉིས་པ་ནས་ཁྱེད་རང་གི་ཅིག་སེམས་ལ་དཀའ་ངལ་འཕྲད་ཡག་དང་གཉིད་མ་ཁུག་པ་དེ་ཚོ་100%་ཉུང་འགྲོ་གི་རེད། རིམ་པས་རིམ་པས་བྱས་ད་ཁྱེད་རང་ལ་སྙིང་གཡུག་ཡག་དེ་ཚོ་རང་བཞིན་གྱིས་ཆད་འགྲོ། སྙིང་གཡུག་ཡག་དེ་ཨ་ནི་སྙིང་ལ་དམིགས་བསལ་གྱི་དཀའ་ངལ་ཡོད་མ་རེད། སྙིང་དང་ཕོ་བ་དང་མཆིན་པ་གི་རྒྱུ་ལམ་གྱི་རླུང་གི་རྒྱུ་བ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་སྐབས་ཅིག་ལ་ཨི་རི་གུ་ལར་ཆགས་ཀྱི་ཡོད་རེད། སྐབས་ཅིག་ལ་ཨེག་སེས་ལབ་ཀྱི་རེད་པ། ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་སོང་ཙང་ཁོ་གཡུག་གི་ཡོད་རེད་པིག་པིག་འོ་འདི་རེད། དེ་འདྲ་སོང་ཙང་འདི་ལ་ནི་རླུང་སྦྱོང་འདི་འདྲའི་རིགས་བྱས་པ་ཡིན་ན་ཧང་སང་ཕན་ཐོགས། རང་ཉིད་ཀྱི་འཚོ་བའི་ནང་ལ་བེད་སྤྱོད་མང་པོ་བྱས། ནད་པ་ལ་མང་པོ་བསླབ་བྱེད་དུས་ནི་ནད་པ་ཁོང་ཚོ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་འོ་འདི་སོང་ཙང་ནི་ང་ཚོ་གི་ངོ་དེབ་ཀྱི་དྲ་གྲོགས་མང་པོ་ཞེ་པོ་ཅིག་གིས་ཨ་ནི་འདི་འདྲའི་ཅིག་དགོས་ཀྱི་འདུག་གསུང་གི་འདུག་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་རྣམ་པ་ཚོ་འབོད་སྐུལ་ཞུ་མཁན་དང་འབོད་སྐུལ་མི་ཞུ་མཁན་ཚང་མའི་ཆེད་དུ་ཨ་ནི་སྟབས་བདེ་འདི་འདྲའི་ཅིག་ཕུལ་བཞག་ཡོད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དང་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་ཡང་རྗེས་མ་ང་ཚོ་མུ་མཐུད་ནས་མཇལ་ཡོང་། ད་ད་ལྟ་ད་གིན་གོང་གི་ལུས་རྩལ་དེ་དང་ལྷན་དུ་ཨ་ནི་དགོང་དག་གཉིད་མ་ཁུག་མཁན་ཚོ་ལ་དམིགས་བསལ་གྱི་ལུས་རྩལ་གཉིད་མ་ཁུག་མཁན་སྐེད་པ་དཀའ་ངལ་འདུག་ཟེར་མཁན་འབྱོར་བ། སྐེད་པ་དང་དེ་ནས་མར་ན་གི་འདུག་ལྟད་མོ་ན་གི་འདུག་ཟེར་འདི་ལ་ཨ་ནི་ལུས་རྩལ་འདི་ཡག་པོ་ཡོད་རེད་ཡང་། ད་ལུས་རྩལ་འདི་མ་རྩེ་གོང་ལ་སྐར་མ་2་ཙམ་ཞིག་ད་གིན་གོང་ལ་བསྡད་པ་ནང་བཞིན། སེམས་འདི་ལུང་མ་བསྟན་ལ་བསྡད་དགོས་རེད། སྐར་མ་1་སྐར་མ་2་འདུག་ཙོག་ཙོག་བྱས་ནས་བསྡད་དགོས་འདུག་ལྷོད་ལྷོད་བྱས་ནས་སེམས་མར་སྙོམས་བཞག་དགོས་རེད། ད་སྐར་མ་1་སྐར་མ་2་ཕྱིན་ཚར་སོང་ན་ཨེ་ནི་མར་འདུག་ཉལ། ཉལ་ཁྲི་སྒང་ལ་ཉལ་བར། ད་འདི་ལུས་རྩལ་འདི་དགོང་དག་ཉལ་ཁྲི་སྒང་ལ་རྩེ་བར་ད། སྔས་ཀྲབ་ཀྲབ་ཅིག་མཐོ་མ་དྲགས་དམའ་མ་དྲགས་བཞག་ཨེ་ནི་རྐང་པ་གཉིས་འདི་མར་འདུག་སྐྱོང་། ད་འདི་དགོང་དག་ཉལ་ཁ་ལ་རྩེ་ན་འགྲིག་གི་རེད། ཉལ་ཁ་ལ་ཁོ་རང་ལ། དེ་འདྲ་འདུག་མར་རྐང་པ་བརྐྱངས། ཨེ་ནི་རྐང་པ་གཉིས་དེ་མར་ནས་ཡར་འདུག་དྲུད་ཡོང་། ཨེ་ནི། ལག་པ་གཉིས་ཀྱི་པུས་མོ་གཉིས་སྒང་དུ་འགྲོ། ཨེ་འདི། མར་ཡག་པོ་བཀུག་ཐུབ་ངེས་ཡིན་ན་འདུག་འདུག་དབུགས་ལྷོད་ལྷོད་བཏང་སྟེ་འོ་ད་འདི། འདུག་སེ་སྐར་མ། འདུག་སེ་བྱེད་ཐུབ་ཡོད་ན་སྐར་མ་2་སྐར་མ་3་ཙམ་བསྡད་ན་འགྲིག་གི་རེད། ད་ལོ་རྒན་པ་ཚོར་འདི་འདྲའི་མར་བཀུག་ཐུབ་མ་རེད་པ། འདི་ག་ཙམ་མ་གཏོགས་ལེན་མ་འདུག་སེ་བྱས་ན་འགྲིག་གི་དང་པོ། ཨེ་ནི་ཁོ་ནས། ཉི་མ་གཅིག་གཉིས་གསུམ་བཞི་བདུན་ཕྲག་གཉིས་གསུམ་བཞི་དྲུག་དེ་ནས་རིམ་པས་རིམ་པས་མར་མར་སླེབས་ཀྱི་རེད། ད་ང་ཚོ་དང་པོ་ནས་ནམ་རྒྱུན་དུ་གོམས་གཤིས་ཡོད་པ་ཡིན་ན་ཁོ་མར་དཔེ་བང་ཐུག་ཡོང་གི་རེད། འདུག་སེ་ནུ་མའི་རྩེ་ལ་ཐུག་གི་རེད། འདུག་སེ་སྐར་མ་2-3་ཞིག་བསྡད། ཤུགས་ཞེ་པོ་རྒྱག་མ་རེད། དབུགས་ལྷོད་ལྷོད་བཏང་སྟེ། ཨེ་འདི་ཚར་སོང་ན་ཨེ་ནི་མར་རང་འཇགས་འདུག་སེ་རྐང་པ་མ་གི་ཉལ་ཁྲིའི་སྒང་ལ་བཞག་ཨེ་ནི་རང་མར་འདུག་སེ་ཁ་ཐུག་འདུག་སེ་ད། སྐར་ཆ་6། སྐར་ཆ་5། ལྷོད་ལྷོད་དབུགས་བཏང་ནས་ངལ་གསོ་རྒྱག་བསྡད་འོ་འདུག་སེ་ད། འོ་ད་སྐར་ཆ་5-6་འགྲོ་བསམ་སོང་ན་ཡང་བསྐྱར་ཡར་རྐང་པ་ཡར་དྲུད་ཡོང་ཉལ་ཁྲིའི་སྒང་ནས། ཨེ་ནི་འདུག་སེ་ད། ཡང་འདུག་སེ་མནན་དགོས་རེད། དབུགས་ལྷོད་ལྷོད་བཏང་དགོས་རེད། སྐར་མ་2་སྐར་མ་3་འགྲོ་སོང་བསམ་སོང་ན། ད་སོ་སོའི་སྒང་ལ་ཆུ་ཚོད་བཀག་བཞིན་འགྲིག་གོ་ཆུ་ཚོད་བཀག་སྒང་ལ་ཆུ་ཚོད་བཞག་ཨེ་ནི་སྐར་མ་2་སྐར་མ་3་འགྲོ་བསམ་སོང་ན། ཨེ་ནི་ཡར་མར་འདུག་སེ་གློད། འདུག་སེ་བྱས། རྐང་པ་གཉིས་དེ་མར་ཉལ་ཁྲིའི་སྒང་ནས་མར་དྲུད་འགྲོ། རྐང་པ་གཉིས་ཡར་མར་བཀྱགས་ནས་མར་བཞག་བྱས། བརྟན་པོ་ཡོད་རེད། སྐེད་པ་ན་མཁན་ཚོ་ལ། སྐེད་པ་མ་ན་མཁན་ཚོ་ལ་ཨའུ་ཙི་ཡོད་རེད། ཡང་འདུག་སེ་ལྷོད་ལྷོད་བཞག་ད་དེ་འདྲས་བྱེད་ཚོད་ནས་རླུང་ཁྲག་གི་རྒྱུ་བ་དེ་སྙོམས་འགྲོ་གི་རེད། འདུག་སེ་ཨེ་ནི། བཙོག་པ་མ་བབས་མཁན་ཚོ་ལ་བཙོག་པ་ཡག་པོ་བབས་ཀྱི་རེད། འདི་གི་ཀོན་སི་ཊི་པེ་ཤན་འདུག་ཟེར་མཁན་ཞིག་འདུག་དེ་ཚོ་ལ། ཁྲག་ཤེད་ན་ཚ་ལ་ཡག་པོ་ཕན་གྱི་རེད། དམིགས་བསལ་གྱི་རླུང་དེ་ཚོར་ཕན་གྱི་རེད། གཉིད་མ་ཁུག་མཁན་ལ་དཔེ་ཡག་པོ་ཕན་གྱི་རེད། གཉིད་མ་ཁུག་མཁན་ལ་ཡང་འདུག་དམིགས་བསལ་གྱི་སྐེད་པ་ན་ཚ་རེད། སྐེད་པ་དང་པུས་མོའི་ན་ཚ། ཨེ་ནི་གཉིད་མ་ཁུག་མཁན་ལ་གཉིད་ཁུག་གི་རེད། འོ་ཡང་དེ་འདྲས་སེ་ད། སྐར་མ་2-3་ཅིག་ད་ང་རྒྱུན་དུ་བརྩི་གི་ཡོད་རེད་པ། དཔེ་དེ་ཚུགས་དཔུང་པ་བར་དུ་སླེབས་ཀྱི་འདུག་པུས་མོའི་མགོ་དེ་དཔུང་པ་ལ་མ་ཐུག་བྱེད་ཀྱི་འདུག་ཆ་ཚང་ཐུག་གི་འདུག་འོ་དེ་འདྲས་སེ་ཐུག་གི་ད་འདུག་སེ་ཡང་། སྐར་མ་2-3་ཅིག་འདུག་སེ་བཀུག་བསྡད། ཞེ་པོ་ཤུགས་རྒྱག་མ་རེད། ད་ལུས་རྩལ་འདི་ལ་གནོད་ཅི་ཡོད་མ་རེད། གནོད་སྐྱོན་ཅི་ཡོད་མ་རེད། ད་སེམས་ཁྲལ་བར་བྱེད་མ་རེད། ལུས་རྩལ་འདི་རྩེ་ད་ལྟ་བར་དུ་པུས་མོ་དང་སྐེད་པ་ན་མཁན་མང་པོ་ཞེ་པོ་ཅིག་དྲག་ཡོད་རེད། སྨན་ཟ་མ་དགོས་པའི་ཐོག་ནས། ཨེ་ནི་ཀོན་སི་ཊི་པེ་ཤན་ལབ་པ་རྩ་ཁ་བཙོག་པ་གང་མཁན། གྲོད་ཁོག་སྦོས་མཁན། མཚན་ལ་གཉིད་མ་ཁུག་མཁན། མཚན་ལ་དགོང་དག་གཉིད་མ་ཁུག་ན་དཀར་ཐུག་ལུས་རྩལ་དེ་རྩེ་ནས་ཐེངས་ཁ་ཤས་རྩེ་ཨེ་ནི་ཉལ་དང་གཉིད་སིང་དྲག་འགྲོ་གི་རེད། འདུག་སེ། ཨེ་ནི་མར་གློད། སྔས་ཡིན་གཅིག་མིན་གཅིག་སྐོར་སྔས་འབྲིང་གཅིག་ཨེ་ནི་འདུག་སེ་སྐར་མ་5-6་ཅིག་ལྷོད་ལྷོད་ཕྱིན་ངལ་གསོ་བརྒྱབ་བསྡད། ད་ཐེངས་གསུམ་ཐེངས་བཞི་ག་ཚོད་རྩེ་ཐུབ་ན་ཡག་ཤོས། ད་ཐེངས་གཅིག་ད་དགོང་དག་འཆར་ཅན་རྩེ་བ་ལས་ཀ་བྱེད་ནས་ཡོང་མཁན་ཚོ་ཧང་སང་ཕན་ཐོགས་ཡོད་རེད། ཐེངས་གཅིག་སྐར་མ་3་ཙམ་བཀག་ཡ་འབྱོར་བ་འདི་ཡིན་གཅིག་མིན་གཅིག་ཐེངས་གཅིག་མ་ཉལ་གོང་ལ་ཉལ་ཁ་ལྷག་ལ་ལས་ཀ་ཚང་མ་ཚར་ཉལ་དུས་ཉལ་ཁྲི་སྒང་ལ་རྩེ་བཞིན་འགྲིག་པ་རེད། ཉལ་ད་གཉིད་སྐྱིད་པོ་ཞེ་པོ་ཁུག་རེད། སང་ཉིན་ཞོགས་ཀས་གཟུགས་པོ་སྐེད་པ་དེ་ཚོ་ཡང་ཆུ་ཆུ་ཆགས་ཀྱི་རེད། འདུག་སེ་སྐར་མ་3་ཙམ་བཀག་ད་ངས་སྐར་མ་3་ཙམ་བཀག་དགོས་མ་རེད། སྐར་མ་1་ཕྱེད་ཀ་ཙམ་འདི་བཀག་བཞག་དགོས་རེད་འདུག་སེ། ད་ངས་ཁྱེད་རང་ཚོར་སྟོན་གྱི་ཡོད་རེད་པ། འོ་དེ་གི། འོ་ད་དེ་པུས་མོ་ན་ཚ་ལ་ཕན་གྱི་རེད། སྐེད་པ་ན་ཚ་དམིགས་བསལ་གྱི་སྐེད་པ་ལམ་བར་སི་པོན་ཌི་ལི་ཊིས་དང་སའི་ཊི་ཀ་ལབ་ཀྱི་འདུག་འོ་དེ་ཚོ་མཁལ་འགྲམས་དང་མཁལ་རྩ་བྲལ་བ། ཨེ་ནི་ནི་པོ་རོབ་ལེམ། ཨེ་ནི་སྟོད་ན་ཚ་ལ་ཕན་གྱི་རེད། ཨེ་ནི་གཉིད་མ་ཁུག་མཁན་ཀོན་སི་ཊི་པེ་ཤན། ད་ཁྱེད་རང་ཚོད་ལྟ་བྱེད་ད་ར། འདུག་སེ་ཨེ་ནི་དེ་རྩེ་ཚར་ན་སང་ཉིན་ཞོགས་ཀས་ཡར་ལངས་ད་གསང་སྤྱོད་ལྷོད་ལྷོད་ཕྱིན་བཏང་ཡོད་རེད། ཆབ་གསང་གསང་སྤྱོད་ལ། ཨེ་ནི་འདུག་འདུག་སྐར་མ་སེ་ཀེན་5་སྐར་ཆ་5། ལྷོད་ལྷོད་ཉལ་ཏེ་ངལ་གསོ་རྒྱབ་འདི། འོ་ད་འདི་རེད། འདི་གི་གཉིད་ཁུག་ཡག་ལ་ཕན་གི་རེད། པུས་མོ་ན་ཚ་ལ་ཕན་གི་རེད། སྐེད་པ་ན་ཚ་ལ་ཕན་གི་རེད། པུས་མོ་ན་ཚ་ལ་ཕན་གི་རེད། གྲོད་ཁོག་སྦོས་བསྡད་མཁན་ལ་ཕན་གི་རེད། ཨེ་ནི་བཙོག་པ་གང་བསྡད་མཁན་ལ་ཕན་གི་རེད། ཨེ་ནི་ད་ལྟ་གཉིད་མ་ཁུག་མཁན་ན་ཚ་བྱུང་བསྡད་གི་འདུག་སྙིང་དང་འབྲེལ་བའི་སྲོག་རླུང་དང་འབྲེལ་བའི་ད་ལྟ་རླུང་དང་རྐྱེན་བྱས་ནས་དེ་ཚོ་ལ་ཧང་སང་ཡང་ཕན་གི་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་བདུན་ཕྲག་གཅིག་ཚོད་ལྟ་གནང་དང་། ཨེ་ནི་སོ་སོས་སོ་སོ་ལ་ངེས་པ་རྙེད་ཡོང་གི་རེད། འོ་དེ་རེད། ད་ངས་ལུས་རྩལ་འདིའི་རིགས་དེ་མི་མང་པོ་ལ་བཙལ་ལ་ནི་བོད་དང་ཕྱི་རྒྱལ་ལས་མཁན་མང་པོ་ཤོས་ཤིག་ལ་ཕན་ཐོགས་བྱུང་ཤག་འོ་དེ་རེད། ང་ཚོ་མང་པོ་ཅིག་ཧ་གོ་གི་ཡོད་མ་རེད། ད་དེ་ལུས་རྩལ་འདི་འགྲོ་སོང་ཡོད་མ་རེད། དུས་ཚོད་འཕྲོ་བརླག་ཡོད་མ་རེད། ཉལ་དུས་གཅིག་པུ་རྩེ་ཡ་རེད། འོ་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་རྩེ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།